ལྟ་སྟངས་རྒྱ་ཆེན་པོ་དང་ཕུགས་རྒྱང་ཆེན་པོ་དང་དེ་ནས་ཅིག་གང་ཟག་རྒྱ་ཆེ་ས་ནས་ཅིག་བལྟས་བཞག་པ་ཡིན་ན། དངོས་གནས་བྱས་ན་ཡག་པོ་ཡང་རེད་བསྡད་ཡོད་ས་རེད། དེ་ཏོག་དབྱིབས་དེ་གི་འཛམ་བུ་གླིང་རྒྱལ་ཁབ་ག་པ་ཡིན་ན་རེད་ཤག་ག་རེ་ཟེར་དགོས་རེད། ཀླད་པ་ག་ཚད་མུ་གུ་ག་ཚད་གསར་ན་ཡང་། ཡང་རང་རང་སོ་སོ་གི་རིག་གཞུང་ཟེར་བ་རེད། རང་རང་སོ་སོ་གི་ལུགས་སྲོལ་རྙིང་པ་ལ་ཞེན་ཆགས་ཅིག་ནི་གང་ཅིར་ཐེབས་བསྡད་ཡོད་ཟེར་མཁན་གྱི་སློབ་གྲྭ་ཆེན་པོ་དེ་དང་། ཀེམ་བི་རིཇ་ཟེར་མཁན་གྱི་སློབ་གྲྭ་དེ་ཚོ། དེ་ཚོ་སློབ་གྲྭ་དེ་ཚོ་ཡར་རྒྱབ་ཡག་གི་པེ་ཤག་དེ་ག་ནས་ཡོད་པ་རེད། ག་ནས་ཡོང་བ་རེད་དེ། དེ་བརྟག་དཔྱད་བཏང་ན་མང་ཆེ་བ་དེ་སི་ལེབ་ཟེར་རོ། སི་ལེབ་ཟེར་དུས་ག་ན་ཚེ་གཡོག་མི་བཙོང་། གཡོག་པོ་བཀོལ་ཡག་གི་ཆེད་དུ་བཙོང་བ་དང་དེ་འདྲས་དང་དེ་འདྲས་ད་སྐད་ཆ་མང་པོ་རེད། ད་དེ་ཚོ་བརྗོད་དེ་སྐད་ཆ་ད་མང་ཡིན་ན་ཡང་ད་ཁོ་ལ་ངས་ཨེ་འདྲས་ལྟ་དུས་ག་ན་ངས་སྐྱོན་གཉིས་མཐོང་གི་འདུག་སྐྱོན་ག་རེ་འདུག་གཞན་དག་ཅིག་ག་རེ་ལྷག་ཟེར་ན་ཁ་ལག་རྒྱ་མིའི་ཁ་ལག་ངས་འདྲས་ལྟ་དུས་ད་དེ་མ་ཡིན་པའི་དེ་ནས་བྲོ་འཁྲབ་དང་སྒྲུང་བཤད་དང་ད་ནས་གང་ག་ཡོངས་རྫོགས་ཁོ་རང་ནུབ་ཕྱོགས་ཀྱི་ལྟ་བ་དེ་སླེབས་ཚར། བྱས་ཙང་ད་འདི་ཚོའི་གྲས་དེ་ག་རེ་ཟ། བསམ་བློ་བཏང་ཡ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད་དེ། ད་ངས་ཁྱེད་ཀྱི་དྲི་བ་དེ་ལན་ཕོག་ཡོད་ན་ལན་ཕོག་ཡོད་ཡིན་ན་མེད་ཡིན་ན་དེ་ནི་ཕོག་མེད་ན་ཡང་བསྐྱར་དེ་དྲི་རོགས་གནང་། ལགས་སོ། དེ་ནས་སང་ཉིན་ཁྱེད་ཆུ་ཚོད་སིད་ནི་གི་ད་ཆུ་ཚོད་3པ་ལ་ག་འདྲ་འདུག་ཉིན་གུང་ཆུ་ཚོད་3པ་ལ། སིད་ནི་གི་ཉིན་གུང་ཆུ་འདི་ག་ཡིན་ན་ད་རིན་པོ་ཆེ་ག་དུས་དུས་ཚོད་ནང་ལ་ངས་དེ་ག་རང་ཞུ་གི་ལ། སང་ཉིན་སྔ་དྲོ་ཆུ་ཚོད་3པ་ལ། སྔ་དྲོ་ས་ཉིན་གུང་ཆུ་ཚོད་3པ་ལ། ལགས་སོ།